ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་རང་གཉིས་དཔེ་བདེ་པོ་ཡིན་ར། ང་རང་གཉིས་མ་ཟད་ནང་མི་གང་ཚང་བདེ་པོ་ཡིན་ར། ཨ་ནི་རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ད་རིང་གི་ད་ང་རང་གཉིས། དེ། ཨ་ནི་མཉམ་དུ་དོ། དེ་རིང་འདི་ལ་ལབ་པ་རེད་ད། 14K་དུས་ཟིན་ནས་དེ་རིང་ར་དུས་ཆགས་ཤག་ར། ཨ་ནི་14K་གི་མེམ་བར་ཚང་མ་ལོ་ལ་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་ལབ་ཡིན། ཨོ་ཁེ། ཨ་ནི། ཨ་ནི་ཡ་ཡ། ད་ད་རིང་ང་ཅིག་ང་རང་གཉིས་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་ཨ་ནི་ཡང་རྣམ་པ་ཚོ་ལ་ཡང་དེ་ཞིག་ཁྱབ་བསྒྲགས་ཤིག་སྟོན་དགོས་ར། ཁྱབ་བསྒྲགས་མ་སྟོན་ན་ཡང་ཡག་པོ་མི་འདུག་ཡ། རེད་རེད། དེ་རིང་ཁ་སང་ཡང་ཁྱབ་བསྒྲགས་དེ་ཚོ་དེ་སྟོན་མཁན་ཉུང་དྲགས་ཡོད་དོ། ཨ་ནི་འོན་ཏེ་ད་ད་རིང་ང་རང་གཉིས་ཁྱབ་བསྒྲགས་ཤིག་སྟོན་ར། ཨ་ནི་རྣམ་པ་ཚོ་ཨ་ནི་གཟིགས་རོགས་གྱིས་ལབ། ལགས་སོ། ཨ་ནི་ད་ད་ལྟ་ད་རིང་གི་ང་ཚོ་བརྙན་ཐུང་འདི་དུས་ཟིན་འགོ་མ་བཙུགས་གོང་དེ་ལ་དོ། ཨ་ནི་ཀྲིབ་ཀར་ར། ཀྲིབ་ཀར་ལ་ནི་ད་དུས་ཟིན་ནས་ད་ཁོ་རང་ཚོ་གི་ད་དྲ་རྒྱའི་ཐོག་ནས་ད་གདན་གྱི་རིགས་དེ་ད་དུས་ཟིན་ནས་ཁོ་རང་ཚོ་ཚོང་འབྲེལ་བྱེད་ཀྱི་འདུག་ར། ཨ་ནི་ད་གདན་གྱི་རིགས་ནང་ལོགས་ལ་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་ས་ལ་བཏིང་ཡ་ས་གདན་བྱས། དེ་མ་ཚད་པའི་ཨ་ནི་ང་ཚོ་ཉལ་ཁྲི་སྒང་བཏིང་ཡ་གི་ཨ་ནི་གྲུམ་ཙེ་བྱས། ཨ་ནི་ད་ག་རང་ཉལ་ཁྲི་གི་རྒྱབ་ལོགས་ལ་ད་དུས་ཟིན་ནས་ང་ཚོ་རྒྱབ་སྔས་ལབ་ཀྱི་ར། ད་རྒྱབ་ལོགས་དུས་སྔས་ཀྱི་ད་སྔས་མགོ་ནང་དེ་ཅིག་དེ་ཚོ་བྱས། དེ་མ་ཚད་པའི་ཨ་ནི་སོ་ཕ་སོ་ཕ་སྒང་ལ་བཏིང་ཡ་ བཏིང་ཡ་གི་གདན་གྲུམ་ཙེ་བྱས། ས་ལ་གྲུམ་ཙེ་ ས་ལ་གྲུམ་ཙེ་བྱས། ཨ་ནི་གྱང་སྒང་ལ་བསྒར་ཡ་གི་དོ། ཨ་ནི་པོ་ཏ་ལ་གི་ད་དུས་ནི་པར་ད་དུས་ཅིན་ད་ཁོ་རང་ཚོ་གི་མཐའ་སྦྱོར་ཞིག་ད་པུ་གང་ཚ་དོ་ཧེན་མེཌ་རང་རེད་ཤག་འོང་དེ་འདྲའི་སོན་ཅོག་དེ་ཁོ་རང་ཚོ་ལ་བཙོང་ཡ་འདུག་ར། རྒྱུ་ཆ་དེ་ཚོ་དཔེ་ཡག་ཏོག་ཧོ་འདུག་ར། ཨ་ནི་རྣམ་པ་ཚོ་ད་ཨ་ནི་ཁོང་ཚོ་ག་ཅིག་པེ་ཇི་ནང་འཛུལ་ར། ཨ་ནི་ཅིག་གཟིགས་རོགས་བྱེད་ལབ་ར། ཨ་ནི་ངས་ང་ཚོ་གི་ར། རེད། འདི་ཚང་མ་གོ་བ་ཤ་རེད། ད་བདེ་བ་ཅིག་ལ་བཞག་ད་ག་རང་བཞག་ཡོད། རང་ཚོ་མདུན་ལ་སི་ཀི་རིན་མདུན་ཁོ་ར་ད་ག་རང་བཞག་བཞག་ཡོད་རེད། རྣམ་པ་ཚོ་ཨ་ནི་གཟིགས་རོགས་བྱེད་ལབ་ར། ཨ་ནི་ཁྱོད་རང་ཚོ་གལ་སྲིད་ད་ཉོས་མ་མྱོང་ཡིན་ཟེར་ཡོད་ད་ཅིག་ཊ་རའི་བྱས་ན་ལའིཕ་ནང་ལ་ཊ་རའི་ཅིག་བྱས་ན་ཡང་ཡག་པོ་རེད་བསམ་གི་འདུག་ཡ། རེད་མ་རེད། ང་ཚོ་ཡིན་ནའི་ཡང་ལའིཕ་ནང་ལ་བྱུང་མ་མྱོང་ན་ཊ་རའི་འགྲོ་བྱེད་ཁྱོད་རང་ཚོ་ཡང་རྣམ་པ་ཚོ་བས་ཡང་ཊ་རའི་འགྲོ་བྱས་ན་ཡག་པོ་རེད་བསམ་གི་འདུག་གལ་སྲིད་ད་ར་ད་འདི་རུ་མངག་ཡ་གི་འདོད་པ་ཡོད་པ་ཡིན་ན་ད་མང་ཆེ་ཕྱི་རྒྱལ་ཁག་འདི་ཚོ་ད་ཉོ་གི་རེད་བསམ་གི་འདུག་ཡ། ཡིན་ནའི་ཉོ་ཡ་གི་ད་གོ་བ་ཡིན་ནའི་ལུང་པ་གོ་བ་ཕྱི་རྒྱལ་ཁག་ད་ཧང་མ་ས་དེ་ལ་ཡ་ཨིན་ཌི་ཡ་ཅོག་པོ་རེད་དོ། ཕྱི་རྒྱལ་ལ་བཏང་གི་ཡོད་རྒྱུ་ར། ཁོ་རང་ཚོ་ལ་འབྲེལ་བ་བྱེད་ད་ཕྱི་རྒྱལ་ཁག་ལ་འོང་ཕྱི་རྒྱལ་ཁག་ལ་བཏང་གོ་ར་ད་ཁོ་རང་ཚོ་ལ་འོང་ཨིན་ཊར་ནེ་ཤ་ནལ་ལེ་ཝལ་རེད་ཤག་ར། ཚང་མ་ཁོ་རང་ཚོ་གི་དུས་ཟིན་ནས་དྲ་ཐོག་ནས་དུས་ཟིན་ནས་ཁྱེད་རང་ཚོ་བཏང་གི་འདུག་ར། ཨ་ནི་ཁོ་རང་ཚོ་ལ་འབྲེལ་བ་བྱས་ཏེ་ད་ནི་དེ་ཁོ་རང་ཚོ་ཨིན་སི་ཊ་གྷ་རམ་ག་ཅིག་ཁོ་རང་ཚོ་གི་ད་ག་ལབ་དགོས་རེད་ད་ཐམ་ནེལ་ལབ་དགོས་ར། ད་དེ་མདུན་དུ་རང་ཚོ་ད་ག་རང་བཞག་བཞག་ཡོད་རེད། ཨ་ནི་དེ་མ་ཚད་པའི་མཉམ་དུ་ཁོ་རང་ཚོ་གི་ཝ་ཊི་སེབ་གི་ཨ་ནི་ནམ་བར་དེ་ད་ག་རང་བཞག་བཞག་ཡོད་ར། ཨ་ནི་ཁྱེད་རང་ཚོ་ཁ་ཐུག་ཁོ་རང་ཚོ་ལ་དུས་ཟིན་ནས་འབྲེལ་བ་བྱེད་རོགས་བྱེད་ལབ་ཡིན་ར། ཨ་ནི་འདི་གི་ནང་ལོགས་ད་རྣམ་པ་ཚོ་ལ་ཡང་ཨོ་ཕར་གཅིག་ཡོད་རེད་ད་ར། དམིགས་བསལ་གྱི་ཨོ་ཕར་གཅིག་ཡོད་རེད། འདི་ག་རེ་ཡོད་རེད་དྲན། འོན་ཏེ་ག་རེ་ཡོད་ན་ད་གལ་སྲིད་ཁྱོད་རང་ཚོ་སྣང་བ་འགྲོ་ཨེ་འདྲ་བྱས་ནས་བྱས་པ་ཡིན་ན་ད་སྣང་བ་འགྲོ་འགྲོ་ན་ད་ཁྱོད་རང་ཉོ་ཡ་གི་འདོད་པ་སླེབས་པ་ཡིན་ན་ཨ་ནི་ཁོང་ཚོ་ལ་ཀོན་ཊེག་བྱེད་ར། ཨ་ནི་ངའི་འབྲེལ་ཆེ་ནལ་ག་ཅིག་ཨ་ནི་བརྙན་ཐུང་འདི་ལྟ་ནས་ཨ་ནི་ཨེ་འདྲ་འདི་ལབ་སོང་ལབ་ན་ཡོད། ཨ་ནི་ཁྱོད་རང་ཚོ་གི་ང་ཚོ་གི་མིང་གི་ཐུ་རུ་ལ་ད་ཁྱོད་རང་ཚོ་འདི་ཉོས་པ་ཡིན་ན་ང་ཚོ་མིང་འདི་ལེན་འདི་ཡོད། རེད། ཨ་ནི་ཉོས་ན་ཡག་པོ་རེད། ཁ་ཅིག་ལབ་ན་ཡོད་ང་ཚོ་མིང་ག་ལེན་ནས་ཨ་ནི་ཁྱོད་རང་ཚོ་ལ་10%་ཌིས་ཀའུན་ཊི་བྱེད་དགོས་རེད་ལབ་ར། ད་10%་ཆེ་ཆ་རང་ད་ཞུ་རོགས་ཡ། དྲང་པོ་ཤོད་མ་རེད། འོན་ཏེ་ད་རྣམ་པ་ཚོ་ཨ་ནི་གང་མང་མང་ཨ་ནི་ཤོ་པིང་བྱེད་རོགས་ བྱེད་རོགས་བྱེད་ལབ་ཡིན་ར། ཁ་ཅིག་ལབ་ན་ཁོ་རང་ཚོ་གི་ད་ཅིག་ད་དེ་ཚོ་ཚང་མ་ང་རང་ཚོ་གི་ད་རིག་གཞུང་རིག་གཞུང་ལབ་དེ་འོར་དོ། དེ་ཚང་དངོས་གནས་སྐོར་སྙིང་རྗེ་མོ་དོ། དེ་རྣམ་པ་ཚོ་མདུན་ལ་སྤྱི་བཏང་ད་ངས་དེ་བརྙན་ཐུང་བཞག་བཞག་ཡོད་ར་མཐོང་དེ་འོར་དོ། འདི་མ་ཚད་པའི་འདི་ལ་མང་ལྟ་མཁན་འཕྲོ་ན་ཁོ་རང་ཚོ་གི་ཨ་ནི་ཨིན་སི་ཊ་གྷ་རམ་ནང་ལ་ཨ་ནི་ཀྲིབ་ཀར་ལ་ད་ནང་ལོགས་ལ་འཛུལ་བ་ཡིན་ན་ཨ་ནི་ཚང་མ་ད་རྣམ་པ་ཚོ་མཐོང་ཡ་ཡོད་རེད། ཁོ་རང་ཚོ་གི་རྒྱུ་ཆ་དུ་ལྟ་ན་རྒྱུ་ཆ་དུ་དཔེ་ཡག་མདོག་ཁ་པོ། རྒྱུ་གོ་ཞེ་དྲག་མེད་འཇོག་བྱས་བཀྲུས་ན་བཀྲུས་བདེ་བོ། ཨ་ནི་གཅིག་སྟབས་རྩིས་བརྒྱབ་ནས་གཅིག་ནང་ལོགས་ལ་བཞག་པ་ཡིན་ན་བཞག་ཡ་གི་དཔེ་ལས་སླ་བོ་རེད། ཞེ་དྲག་ རི་མོ་དུ་ཚོ་དཔེ་ཡག་པོ་འདུག་རི་མོ་ཚོ་གཙང་མ་བྱས་ར་དཔེ་ཏིས་ཤ་ནི་ཡོང་རྒྱུ་འགྲོ་བྱས་ར་དཔེ་སྙིང་རྗེ་མོ་འདུག་ར། སྙིང་རྗེ་མོ་འདུག་ལགས་སོ། ཨ་ནི་ད་འདིའི་ནང་ལོགས་ད་གལ་ཆེ་ཤོས་གཅིག་ག་རེ་ལབ་ན་པེ་ཤ་དེ་ར། ད་པེ་ཤ་དེ་ག་འདྲ་ཞིག་ལབ་ན་ཁྱེད་རང་ཚོ་གི་ཅ་ལག་མ་ལེན་སྔོན་ལ་ད་པེ་ཤ་སྤྲད་དགོས་མི་འདུག་ཨ་ནི་ཅ་ལག་དེ་ཚང་མ་ཁྱེད་རང་གི་ནང་ལ་དུས་འབྱོར་ཚར་བའི་རྗེས་ལ་ཨ་ནི་ཅ་ལག་ཚོ་ཁྱེད་རང་ཁ་ངོ་འདིའི་རྗེས་ལ་ཨ་ནི་ཁོ་རང་ཚོ་ལ་ཨོན་ལན་དུས་ཟིན་པེ་ཤ་བཏང་ན་འགྲིག་ཤག་ལབ་ཡིན། ད་དེ་ངས་དངོས་གནས་ཁོ་རང་ཚོ་གི་མཐུན་རྐྱེན་ལབ་འོ་ར། ད་ཁོ་རང་ཚོ་གི་ང་ཚོ་ལ་ཡིད་ཆེས་ཅིག་དཔེ་ཡག་པོ་ཞིག་མཐོང་སོང་ར། འདི་བྱས་ནས་ཨ་ནི་རྣམ་པ་ཚོ་གིས་ཨ་ནི་ད་དུས་ཟིན་ནས་ཅ་ལག་ཚོ་གང་མང་མང་ཅིག་མངགས་ཐུབ་ཡས་ཀྱི་ཨ་ནི་རེ་བ་ཡོད། ལགས་སོ། ལགས་སོ། ཨ་ནི་རྣམ་པ་ཚོ་གིས་ད་གང་མང་མང་གཟིགས་ཐུབ་ཡས་ཀྱི་ཨ་ནི་རེ་བ་ ཡོད། ད་འདི་འདྲ་མང་པོ་མང་པོ་ཤོ་པིང་བྱེད་པའི་རེ་བ་ཡོད། ཨ་ནི་ཚང་མ་གང་མང་མང་ཤེར་བྱེད་རོགས་གྱིས། ཨ་ནི་ད་ལྟ་འདི་ད་ང་ཚོ་བ་ཅིག་བརྙན་ཐུང་ཤེར་བྱེད་མ་ཐུབ་ནས་ད་ལྟ་འདི་ཁ་ལོ་རེད། ད་ཉོ་ས་འདི་ཀྲིབ་ཀར་ག་ཅིག་ཨ་ནི་འདི་ཤེར་མང་སེ་སེ་བྱེད་ན་ཨ་ནི་ འདི་ང་རང་ཚོ་ད་བོད་པ་གི་ད་ཅིག་བོད་པ་ཀལ་ཅར་དང་ད་འབྲེལ་བ་འདུག་ར། ར་ཡང་ཅིག་ད་འོ་འདི་རེད། ཅིག་ད་ཡང་བོད་པ་བོད་པ་ཕར་ཚུར་སཔོར་བྱེད་ན་ཡག་པོ་འདུག་ཡ། ཅིག་ཏང་གི་འོ་འདི་རེད། ད་ལགས་སོ། ད་དུས་ཚོད་མང་པོ་མ་བཀག་ཐོག་ནས་ཡ་ད་ང་ཚོ་ག་རེ་བྱས་ཡིན་ལབ་ན་འདི་ངས་ག་ཅིག་བརྗོད་གཞི་འདི་ན་རང་འགྲོ་ཡིན་ད། རྣམ་པ་ཚོ་གིས་ལབ་འདུག་ར། འདི་ངས་ལ་ཁ་ལག་ཤ། ང་རང་གཉིས་ལ་ཨ་ནི་སྔོན་མ་དགའ་བོ་ག་ཅིག་ཅིག་ སྐོར་ལ་ཏིས་སྐོར་འགྲོ་ལ་རོ་ལ་ལ་ཞིག་ར། ཡིན་ནའི་ད་ང་རང་གཉིས་ཀྱི་ཡང་ཡ་ད་ས་ཆ་པི་ལེཊ་ཕོམ་འདི་སྒང་སླེབས་ནས་ད་ང་རང་གཉིས་ཀྱི་ག་རེ་གྲོས་བསྡུར་བྱས་ཡོད་ལབ་ན། སྔོན་མ་ག་ཅིག་ད་ཨེག་སི་འདི་ག་དེ་རེད་འདྲེར། ད་སྔོན་མ་ག་ཅིག་ད་དགའ་བོ་དེ་ཚོ་དོ། ད་ང་གཉིས་དོ་སྤྱིར་བཏང་ད་འདྲེར་ང་གཉིས་དོ་དུས་སུ་ཀེམ་ར་ཅིག་མདུན་དེ་ང་རང་གཉིས་ཁ་ནས་གང་ཐོན་པ་དེ་བཤད་རྒྱབ་ཡིན་ན་ར་མ་འདྲེས་དེ་ཡོད་མ་རེད། དེ་ཡིན་ན་དོ། ཡང་འདི་གི་དོ་རྒྱབ་ལོགས་ལ་ཏིས་གནོད་སྐྱེལ་ཡག་གི་ཉེན་ཁ་རོ་མཐོང་སོང་ར། ག་ཅི་ལབ་ན་ད། ང་རང་ཚོ་ད་སྔོན་མ་གི་ད་དགའ་བོ་དང་དེ་ཚོ་སྐོར་ལ་སྐད་ཆ་བཤད་པ་ཡིན་ན་ཁོང་ཚོ་ད་ད་ལྟ་གི་དུས་ཚོད་ལ་ཆང་ས་རྒྱག་ས་ཡོད་སྲིད་པ་རེད། ཁ་ཤས་ཡང་དེ་སོ་སོ་ད་ཅིག་དགའ་བོ་མཉམ་དུ་བསྡད་ཡོད་སྲིད་པ་རེད་ར། ཡང་ཁ་ཤས་ད་མི་ཚང་མ་གཅིག་མ་ར། མཛུབ་གུ་ལྔ་དང་ལོགས་ཀ་ཡིན་པ་ནང་བཞིན་ད་མི་ཚང་མ་བསམ་ཚུལ་ལོགས་ཀ་ལོགས་ཀ་ཡོད་རེད་ད། དེ་འདྲའི་གི་དབང་གིས་ཡང་ཅིག་ཕར་དཀྱིལ་མ་གི་ནང་རྩེ་ཤོར་ཡ་ལ་སོགས་པ་དང་ཅིག་ཡང་ནང་མི་དང་འཆམ་མཐུན་མེད་ཡ་ཆགས་ཡ་དང་དེ་འདྲའི་གི་ད་ང་ཚོ་གི་བསམ་བློ་མང་པོ་བཏང་ཡིན་ར། ད་འདི་ཙམ་པ་ལ་ད་དེ་རིང་ད་འདྲེར་ང་གཉིས་ག་རེ་ཐག་བཅད་ཡོད་ལབ་ན་ར། ད་གང་ཟག་དེ་ག་གི་མིང་བྱས། དེ་ཚོ་ག་གེ་སྟོན་མི་དགོས་པ་བྱས་ར། ཨ་ནི་ད་ང་རང་གཉིས་ཀྱིས་ད་སྔོན་མ་གི་དུས་ཚོད་དེ་ལ་ད་དགའ་བོ་བྱེད་འཇོག་ནང་ལོགས་ད་ད་སོ་སོ་གི་དཀའ་ངལ་ག་རེ་འཕྲད་ཡོད་མེད་ག་རེ་བྱུང་ཡོད་མེད་ད་སྔོན་མ་གི་དེའི་སྐོར་ལ་ད་ད་ང་རང་གཉིས་ད་དུས་ཟིན་ནི་སྒྲུང་དུ་བཤད་པ་ཡིན་ན་ར་ཨ་ནི་རིང་པོ་དཔེ་ཆགས་འདུག་ར། ཁ་སང་གི་ད་འདྲེར་གི་བརྙན་ཐུང་དེ་འདྲ་བོ་ར་སི་ཊོ་རི་དེ་གཉིས་ཀ་ད་སྐར་མ་40་གང་ལ་བརྒལ་སོང་ད། ཨེ་འདྲ་བྱས་ན་རྣམ་པ་ཚོ་ལ་དུས་ཚོད་ཡོད་མ་རེད། དེ་འདྲ་སོང་ད་འདྲེར་ང་གཉིས་ད་དུས་ཟིན་ནི། གལ་ཆེ་ཆེ་དྲི་བ་བརྒྱད་བཟོས་ཡོད་ར། ཨ་ནི་དྲི་བ་བརྒྱད་ནང་ལོགས་ནས་དོ། ཨ་ནི་འདྲེར་ང་གཉིས་དྲི་བ་ལྔ་ལ་དོ། ང་རང་གཉིས་ཀ་མཉམ་ལན་རྒྱག་ཡིན་ལན་ར། འདྲེར་ངོས་ནས་ལན་གཅིག་རྒྱག་གི་རེད། ངས་ངའི་ངོས་ནས་ལན་རྒྱག་གི་ར། ཀྲོ་ཀྲོ་དྲི་བ་ལྔ་ག་ཅིག་ད་དུས་ལན་རྒྱག་ཡིན་ར། ཨ་ནི་དྲི་བ་དེ་དུས་རེད་དེ། ཨ་ནི་རྣམ་པ་ཚོ་ད་ཡང་ང་ཡ་སྐད་ཆ་གལ་ཆེན་པོ་ཅིག་ལབ་ཡ་ར། རྣམ་པ་ཚོ་ལ་ཀུ་ཅི་ཀུ་ཅི་རི་ཀུ་ཨེ་སི་ཡིན། ཁྱོད་རང་ཚོ་ཚང་མ་ལ་རི་ཀུ་ཨེ་སི་ཡིན་ར། གང་ཡིན་ན་ད་ལྟ་ང་ཚོ་ཡ་14K ཆགས་དོ། འདི་མཇུག་གི་ཡ་སྤྱི་ཟླ་7པའི་གི་ཏ་རིག་6ལ་གོང་ས་མཆོག་གི་འཁྲུངས་སྐར་ཉིན་མོ་དེ་ལ་འདྲེར་གི་ཨ་ནི་སྐྱེས་སྐར་རེད། ཨ་ནི་འོ་འདི་གི་རྣམ་པ་ཚོ་ཀུ་ཅི་ཀུ་ཅི་སབ་སི་ཀ་རའི་བར་ཚང་མ་གི་ད་བརྙན་པ་འདི་འདི་གང་ཀུ་ཤི་བལྟས་ཐུབ་མ་ར། ལག་རྟགས་འདི་གང་ཀུ་ཤི་བལྟས་ཐུབ་མ་རེད། ཡིན་ནའི་བརྙན་པ་འདི་ང་ལ་ཡ་འདི་བལྟས་རོགས་གནང་རོགས་གནང་ལ་ཡ་ག་རེ་གནང་རོགས་གནང་ལབ་ན། སབ་སི་ཀ་རའི་བར་15K ཅིག་བཟོ་རོགས་བྱེད་ད་ལབ་ར། 10,000ཅིག་དགོས་འདུག་ད་ལྟ་ཡ་14K ཆགས་སོང་ཡ། ངོ་ཚ་འདུག་ཡ་ལ་ལ། 14K ཆགས་སོང་ད་ཡ། ཁྱེད་ཚོ་གི་བརྙན་པ་བལྟས་ཐུབ་མ་ར། འདྲེར་ག་ཅིག་ག་རེ་བར་ཐི་ཌེ་ཡིན་གི་ཕིང་རོ་ལ་ཐུབ་མ་ར། ཡིན་མ་ད་མ་ཤི་ནས་ནས་ད། For example དགོས་ལ་འོང་མ་ར་ད། ཡིན་ནས for example ད་ང་ཚོ་ལ་བརྙན་པ་ག་རེ་དགོས་ལབ་ན། ཨ་ནི་ཀུ་ཅི་ཀུ་ཅི་ཁྱོད་རང་ཚོ་ང་ཚོ་ལ་སབ་སི་ཀ་རའིབ་ཅིག་བྱས་དྲན་པ་མ་བརྗེད་རོགས་བྱེད། ཨ་ནི་15K མགྱོགས་པོ་མགྱོགས་པོ་བཟོ་རོགས་བྱེད། ཨ་ནི་འདྲེར་སེམས་པ་དགའ་ཡ་ཅིག་བཟོ་རོགས་བྱེད་ལེ། ཨ་ནི་ཡ་ཡ་ད་རྣམ་པ་ཚོ་ད་དུས་ཚོད་མང་པོ་མ་བཀག་ཐོག་ནས་ཡ་ངས་མགྱོགས་པོ་མགྱོགས་པོ་ལབ་ཡོད་ད། ཧ་ཅི་ན་ན་འདྲེར་ཧ་འོ་ཡ་ལྷོད་ལྷོད་ཚོར་ཤོག་ཡ་རེད་མ་རེད་ཡ། ཆེ་ལགས་སོ། ད་དུས་ཚོད་མང་པོ་མ་བཀག་ཐོག་ནས་ང་གཉིས་ཅིག་དེ་གཡུག་ལ་ཤོག་ར། ཡ་འདྲེར་ལན་ད། ངས་ལན་རེད། ལགས་སོ། ད་དྲི་བ་དང་པོ་དེ་ག་རེ་རེད་ཤག་དགའ་བོ་དང་པོ་བྱས་ཏེ་དཀའ་ངལ་ཆེ་ཤོས་ག་རེ་བྱུང་སོང་ལབ། ད་ང་རང་གཉིས་ཀ་ལབ་འོར་ད་ལན། དགའ་བོ་དང་པོ་དགའ་བོ་བྱེད་དུས་ཙམ་པ་ལ་ད། དེ་ནས་དགའ་བོ་དང་པོ་བྱེད་དུས་ཙམ་པ་དཀའ་ངལ་ག་རེ་བྱུང་སོང་ལབ་ཤག་ད། ད་ང་འདྲེར་དགའ་བོ་སྔོན་མ་བྱེད་མྱོང་མེད། ང་བྱེད་མྱོང་མེད་ཟེར་ར། ད་དགའ་བོ་ང་གཉིས་ད་དང་པོ་དགའ་བོ་སོ་སོ་དགའ་བོ་ཅིག་སི་ཊར་ཊིང་དེ་ད་ཕར་སི་ཊི་ལབ་ལབ་འོར། འདི་བྱེད་དུས་ཙམ་པ་དཀའ་ངལ་ག་རེ་འཕྲད་སོང་ལབ་ད་འདྲེར་ལ་ད། ཁྱེད་རང་ལ་དང་པོ་ཁྱེད་རང་ལ་དང་པོ་ཁྱེད་རང་ལ་ད་མ། ཉི་མ་རྟག་པར་ལེ་ཌིས་ཕར་སི་ཊི་མ་རེད་ད། ད་ང་ད་དྲང་པོ་བཤད་ན་དགའ་བོ་དང་པོ་ད་དགའ་བོ་དེ་ཕལ་ཆེར་ད་2007་8ཅིག་ལ་ཡིན་བསམ་སོང་ད། ཨ་འདྲ་བྱེད་དུས་ཨ་ནི་དཀའ་ངལ་ཆེ་ཤོས་དེ་ག་རེ་ད་ཨ་འདྲའི་སྐོར་ལ་ད་ཅིག་ག་ལབ་ར་ད་ཉམས་མྱོང་འདྲ་བོ་ད་དེ་ནས་མེད་དུས་ཙམ་པ་ལ་ཨ་ནི་ཅིག་ག་ལབ་ར་སྐད་ཆ་བཤད་ཨ་འདྲ་བྱས་དང་ཅིག་བྱས་ཨ་ནི་ཅིག་དེ་ད་ང་འདྲ་བོ་ཆ་བཞག་ན་ད་ཅིག་ད་སྔོན་མ་ད་དགོན་པ་ད་བ་དེ་ད་དེ་ཅིག་ལ་ད་སི་ཝིལ་གྱི་ལའིཕ་དེ་ག་ལ་མ་ཇི་ར་བསྡད་མྱོང་ཡོད་མ་ར། འདི་གི་ད་གཅིག་གཅིག་གི་མ་ལ་ད་སྐད་ཆ་བཤད་གཅིག་གཅིག་གི་མ་ལ་ཨ་ནི་ཅིག་ག་ལབ་ར་བསམ་བློ་བཏང་སྟངས་ཅིག་གཉིས་ཀ་གི་ད་ཅིག་ལྟ་བ་མཐུན་པོ་བྱས་བྱོས་ར། འོང་དེ་སྐོར་ལ་ང་དཀའ་ངལ་ཆེ་ཤོས་རོ་དེ་ཆགས་སོང་ད། ལྟ་བ་མཐུན་མེད་དེ་བྱས་འདྲ་བོ་དང་ཨ་ནི་ཕ་ཇོ་དེ་ད་ལ་སྐད་ཆ་ག་འདྲ་འདྲ་བོ་བཤད་ནས་ཕ་ཇོ་དགའ་གི་ཡོད་མེད་བྱོས་ར། ད་བུ་མོ་ད་བུ་གི་བུ་མོ་དེ་ཅིག་ར། བུ་མོ་བུ་དེ་སྐད་ཆ་ག་རེ་འདྲ་བོ་ཅིག་ལ་བུ་དེ་བྱེད་སྟངས་དེ་འདྲ་ལ་ག་རེ་འདྲ་བོ་ཅིག་སྣང་བ་འགྲོ་གི་ཡོད་མེད་ད། དེ་འདྲས་ཀྱི་ད་ཧ་མ་གོ་ད། ད་ཏིས་ཅིག་ད་ག་རེ་བྱེད་དགོས་མེད་ཧ་མ་གོ་ཏིས་ཨེ་འདྲ་འདྲ་བོ་ཆགས། ཨེ་འདྲ་ལ་དཀའ་ངལ་མྱངས་སྲིད་གི། གཞན་མ་ང་དཀའ་ངལ་ཁ་སྐད་ཆེ་མོ་ཡོད་ཁ་ཅིག་ལ་ད་ང་ཕ་མ་ནི་ཡོད་མ་རེད་ད། ས་སོ་སོ་ཕ་མ་སོ་སོ་ནང་མི་དེ་ཡོད་ན་ར་ཡང་དེ་ཚོར་བསྟུན་དགོས་རེད། དེ་ཚོར་གཅིག་བྱས་ན་གཅིག་དེ་ཚོར་གཅིག་བྱེད་འོ། དེ་ནི་ང་ལ་ཁ་སྐད་ཆེ་ཡོད་མ་རེད་ས། ང་རང་སྒེར་གྱི་ད་དེ་དཀའ་ངལ་མ་དེ་གཞན་པ་ཁ་སྐད་ཆེ་མེད། ད་ང་རེད། ང་དཀའ་ངལ་ཁ་བྱུང་ལ་དེ་ད་སྙིང་རྗེ་ང་འགྲོ་དཀའ་ངལ། གད་མོ་བྲོ་དང་། ང་ཤི་ཚར་ཏེ་ཤི་ཚར་མ་རེད་ད་ཕ་ད་ད། ཨ་ནི་ཡ་ཡ་ང་དཀའ་ངལ་འགྲོ་ལ་ན་དམིགས་བསལ་གྱི་ད་ཁ་ལ་བ་རེད། ཧ་འོམ་དུ་ང་ད་ང་རང་ང་རང་ཆུན་སྟེར་གོ་ར་ཆུན་ཆི་ར་ད། དེ་དེ་ད་ང་ཚོ་ར་ཆུན་ཆི་སྐབས་སུ་ད་དགའ་བོ་འགྲོ་ཆ་གི་རོ་རེད་ཆ་གི་རོ་རེད་ར། ད་དཀའ་ངལ་ལ་ན་ཁ་ལ་འདྲེར་ཧ་གོ་མ་རེད་ཡ། ན་ངས་ཕར་སི་ཊི་ལབ་དེ། དཀའ་ངལ་ལ་ན་ཡ་ང་རང་གཉིས་ཇོ་ཡོད་རེད་དེ་དགའ་བོ་རེད་ད་ར་ཡ། དགའ་བོ་རེད་ད་ང་རང་གཉིས་ར། དགའ་བོ་རེད་ད་ར་ཡིན་ན་ཡ་ང་རང་གཉིས་ཧོབ་གང་ལ་ཡ་འབྲེལ་བ་ལ་ཡ་ཅི་ཡ། འབྲེལ་བ་ལ་ཡ་བྱོས་ཡ། ཁ་ཅིག་ན་འོ་དེ་ང་ཚོ་ཧོས་ཊལ་དེ་དུས་སྐབས་སུ་ལ་ཕོན་ཉམས་དགོས་ཡ། ཕོན་པཱ་ལགས་ཀྱི་མང་ཆེ་ཡོད་ཡ། ཇུས་ང་ཚོ་དགོང་དག་ལ་ཡོད། ཇུས་དུས་སྐབས་སུ་ཕོན་ལ་དེ་ང་ཚོ་ཀོན་ཊེག་ལ་ཡ་བྱོས་ཡ། ད་ཁ་ནས་ན་དགའ་བོ་དེ་ང་ཚོ་འཛིན་གྲྭ་གཅིག་སློབ་གྲྭ་གཅིག་པ་ནི་མ་རེད། ཕྱི་ལོགས་རེད་ཅིག་ཡོད་ད། ཨ་ནི་འོན་ཏེ་ཀོན་ཊེག་བརླག་སོང་ར་ཡ། ཨ་ནི་ཀོན་ཊེག་བརླག་དུས་སྐབས་སུ་ཨ་ནི་ཁོ་གི་འབྲེལ་བ་ང་ལ་བྱེད་མ་ཐུབ། ང་ཡི་ཕར་འབྲེལ་བ་བྱེད་མ་ཐུབ། ཨ་ནི་ཀོན་ཊེག་ཨིན་དེ་བརླག་སོང་ད། ཨ་ནི་འཆམ་པོ་ཡོད་ད། ད་ནི་ག་ཡིན་ཅེ་ཡག་པོ་ཡོད་བྱེད་ར། ད་ཀོན་ཊེག་བརླག་ཡ་ཅོ་ང་དཀའ་ངལ་མང་ཤོས་འོན་ཏེ་ལ་འཕྲད་སོང་། ད་ཀོན་ཊེག་བརླག་ཨ་ནི་ང་རང་གཉིས་འབྲེལ་བ་མེད་རྒྱུ་ཆགས། ཨ་ནི་འོ་ནི་དེ་ཆ་ནས་ཡོད་ང་རང་བས་ཏིས་ཡོད་ཏིས་ཀླད་པ་ལ་སྐྱོན་ཡོད་འཕྲད་སོང་ཡ། ཨ་ལ་འོ་འདི་མ་གཏོགས་གཞན་པ་དེ་དགའ་བོ་བྱེད་དེ་ག་ས་དཀྱིལ་མ་ལ་ཨ་ནི་ཅིག་ཌི་སི་ཊར་བིང་འདྲ་བོ་དང་དཀའ་ངལ་ག་གེ་བྱུང་མ་རེད། ཨོ་ཁེ། ཡང་དེང་སང་སྤྱི་ཚོགས་ནང་འདྲ་མི་འདྲ་ཡོང་གི་འདུག་ཡ། ད་ཅིག་ད་འདི་དང་མཉམ་དུ་འདུག་ངས་སྐད་ཆ་ཚིག་གཅིག་ལབ་ཡིན་ན་ར། ད་ལྟ་གི་དུས་ཚོད་ལ་སོ་སོ་ད་ཕ་མ་དང་དེ་ཚོ་ཡིན་ན་སྤུ་གུ་ལ་ད་ཅིག་སྟངས་འཛིན་བྱེད་སྟངས་བྱོས་ར། འདི་ཚོ་ད་ད་ལྟ་གི་དུས་ཚོད་ལ་དཔག་པའི་ད་ཨ་ནི་ཏིས་ཅིག་ཨེ་འདྲ་རོ་གལ་ཆེན་པོ་རོ་མཐོང་འདུག་ར། ཁ་ཅིག་ལབ་ན་ཁྱོད་འདི་བྱེད་འོང་མ་རེད། ཁྱོད་འདི་མ་བྱེད། ཁྱོད་འདི་མ་བྱེད་ལབ་ན་ཕར་ཕྱོགས་དུ་གུ་ཟུག་དོག་པོ་མང་ཆ་ནས་ར། ད་དུང་ད་ཕ་མ་ལ་སྐད་ཆ་མ་ལབ། ཕ་མ་ལ་སྐད་ཆ་མ་ལབ་ན་ར་ཕར་ཕྱོགས་སྤུ་གུ་དེ་ག་འདྲ་ཡོད་མེད་དེ་ད་ང་ཚོ་མི་གཅིག་གི་ད་ཧ་གོ་ཐུབ་མ་ར། ད་ངས་འདྲ་བོ་ཅིག་འདྲ་གཞན་པ་ཅིག་ལབ་ཡིན་ན་ར། ཨ་ནི་དེ་སྐད་ཆ་དེ་ཕ་མ་ལ་ཡིན་མི་གཞན་པ་ལ་ཤེར་མ་བྱེད། སོ་སོ་དེ་བྱེད། ཕར་ཕྱོགས་དེ་འདི་བྱེད་མ་ཐུབ་ན་འདྲ། འོང་འདི་གི་ད་ཨ་ནི་སྤུ་གུ་དང་ཕ་མ་གཉིས་དཀྱིལ་མ་ལ་ད་གྲོགས་པོ་དང་གྲོགས་མོ་གི་འདུ་ཤེས་བཞག་ནས་ད་སྐད་ཆ་བཤད་ཨ་འདྲ་བྱེད་པ་ཡིན་ན་ར། འོང་དེ་འདྲ་བྱེད་ན་ར་ཡག་པོ་འདུག་བསམ་གི་ར། ཨོ་ཁེ། ནེག་སི། པ་ར་པ་ར་བསླབ་བྱ་མང་ཞིག་ལིད་ཁ་ཤས། ཡང་ད་ཁྱེད་རང་དེ་འདི་སེམས་ཁྲལ། ཤུགས་རྒྱབ། ཀློག་ཡ། ངས་ཀློག་ལ་ངས་དྲན་ཆོག་རང་ཡ། དགའ་བོ། དགའ་བོ་ཡི་དེའི་སྐྱིད་ཤོས་ག་རེ་བྱུང་སོང་ཟེར། ད་སྔོན་མ་དགའ་བོ་ད་དྲི་བ་དེ་ག་རེ་ལབ་ན། ད་སྔོན་མ་དགའ་བོ་ད་དེ་ན་ང་གཉིས་འབྲེལ་ང་གཉིས་ལྟར་དེ་ར། ད་དེ་སྔོན་གྱི་ད་དགའ་བོ་དེ་ཚོ་ནང་ལོགས་འདུག་ད་སྐྱིད་ཤོས་འདྲ་བོ་ག་རེ་བྱུང་སོང་ལབ་འོར་ད། ད་ཁོ་མཉམ་དུས་སྐབས་སུ་ལབ་འོར་ར། ད་དགའ་བོ་གཞན་པ་མཉམ་དུ་ད་དགའ་བོ་མཉམ་དུ་ཡོད་དུས་གཞན་པ་དགའ་བོ་གཞན་པ་ཚོ་མཉམ་དུ་བསྡད་དུས་ཙམ་སྐྱིད་ཤོས་ག་རེ་བྱུང་སོང་ལབ་འོར་ད། ང་མཉམ་དུ་སྐྱིད་པོ་མ་བྱུང་རྒྱུ། ཁྱོད་མཉམ་དུ་སྐྱིད་པོ་མ་བྱུང་གི་འགྲོ། ད་ང་མཉམ་མ་བྱུང་ད་གཞན་པ་མཉམ་དུ་ལ་སྐྱིད་ཤོས་འདྲ་བོ་ག་རེ་བྱུང་སོང་ད། ད་ཡ། ཨོ་ཁེ། ཨེགས་ནང་ལོགས་ད་སྐྱིད་ཤོས་ག་རེ་བྱུང་སོང་ལབ་འོར་ད། ད་ལན་པོ་ད་ང་འབྲེལ་ཡིན་ར་ཡ་བསམ་བཏང་ན། ད་ཁ་ལོ་ལོ་ཡ་ངས་ཁ་ལོ་ལོ་ཡ། ད་ང་ཡ་ང་ག་རེ་སྐྱིད་ཤོས་བྱུང་སོང་ལབ་ན་ར། ད་ཚང་མ་ཕར་སི་ཊི་ལབ་སྐད་ཆ་ཤོད་འོར་ད་ལོ། ད་ག་རེ་སྐྱིད་ཤོས་བྱུང་སོང་ལབ་ན་སྙིང་རྗེ། ད་ང་ཚོ་འོ་དེ་དུས་པེ་ཤ་མང་པོ་མེད་ཡ། ཡང་རྟག་པར་པེ་ཤ་མེད་ཡ་མེད་ཤ་མེད་ཡ་འདྲ་ཤ། ད་དེ་ཅིག་དེ་ཡ་འོ་དེ་ད་ཁ་ལོ་ད་ཡ་རྔན་པ་འགྲོ་དང་པེ་ཤ་འགྲོ་དང་ཅིག་ཡ། ཅིག་ག་རེ་ནས་ད་སྤྲད་འགྲོ་ཡོད་གོ་ར། འོ་འདི་འདི་ལ་སྐྱིད་ཤོས་འགྲོ་བྱུང་སོང་ར། གཞན་པ་འགྲོ་དང་དམིགས་བསལ་སྐྱིད་པོ་ལབ་ན་ཨེ་འདི་རོ་ཧ་འོ་མེད། ད་སྤུ་གུ་ར་འོ་འདི་ད་སློབ་གྲྭ་འགྲོ་འགྲོ་ར། རྔན་པ་འགྲོ་ཟེར་འགྲོ་དགའ་རྒྱུ་ར་ཡ། གཞན་པ་ད་ང་དམིགས་བསལ་འགྲོ་མེད། ད་ཡིན་འདི་ལ་ང་དམིགས་བསལ་འགྲོ་ཅི་ཆ་ཡིན་མི་འདུག་ཨ་ལས། ཨ་ནི་ད་ང་འདྲ་བོ་ཆ་བཞག་ན་ར་ད། སྔོན་མ་དུས་ཚོད་ད་སོ་སོ་ལ་ད་ཅིག་ད་འདྲ་ད་ང་ཆང་ས་བརྒྱབ་ད་སོ་སོ་བསྡད་ས་འདྲ་བོ་ཅིག་ཡོད་རེད་དོ། སྔོན་མ་དུས་ཚོད་ལ་སོ་སོ་ནང་དང་ཨ་འདྲ་བསྡད་ས་དེ་ན་མེད་ཡོད་སྐབས་སུ་ལ་ཨ་ནི་སོ་སོ་གི་དགའ་བོ་དེ་གི་དེ་ནང་བསྡད། དགའ་བོ་མཉམ་དུ་ད་ལྷོད་ལྷོད་ཅིག་ད་ཕ་གི་ཨ་འདྲ་འདྲ་བོ་བསྡད། དགའ་བོ་གི་ད་སོ་སོ་ད་སྐྱེ་དམན་འདྲ་བོ་ད་དུས་ཚོད་ནི་ཀེར་བྱེད་ཅིག་བྱས་ཆོག་ར། སོ་སོ་ནང་འདྲ་བོ་ད་ནང་མི་འདྲ་བོ་ད་དུས་ཚོད་མཉམ་དུ་བསྡད་དུས་སྐབས་སུ་ད་གུང་སེང་དེ་ན་འགྲོ་ཡོད་སྐབས་སུ་ད་སྐྱིད་ཤོས་འདྲ་བོ་ད་ང་འདི་མཐོང་གི་འདུག་ར། གུང་སེང་འགྲོ་ཡོད་སྐབས་སུ་ལ་ཨོ་ད་ང་ད་ལན་ད་ང་ཅིག་བསྡད་ས་ཅིག་ཡོད་ཨ། ང་མཉམ་དུ་རོགས་པ་ཡོད་ཨ། ང་བསྡད་ས་ཡོད། ང་ཅིག་རུམ་གླ་ཆ་སྤྲད་དགོས་མེད། ཅིག་བྱེད་དགོས་མེད་བསམ་མེད་ཆོག་འོང་ཨ་འདྲི་འདྲ་བོ་ད་ང་ལ་ད་འོང་སྐྱིད་ཤོས་འདྲ་བོ་ད་སེམས་པ་ནང་ད་ཡག་ཤོས་འདྲ་བོ་ད་ད་ག་རང་འདྲ་བོ་ད་བྱུང་སོང་ད། ད་ག་རང་འདྲ་བོ་རེད་ད། ཨ་ནི་ཉ། འདྲ་མི་འདྲ་ནི་མ་ལ་མ་ཤི་བས་ད། ཉ། ནེག་སི། དྲི་བ་གསུམ་པ། ཨོ་ཁེ། སྔོན་མ་དགའ་བོ་བྱེད་དུས་སྔོན་མ་ན། ཨོ་ཁེ། ད་སྔོན་མ་དགའ་བོ་དེ་ནས་བྱེད་ཡོད་སྐབས་སུ་ལ་ད་ཨ་ནི་ད་ང་ཚོ་འདུག་ཡ། ད་དགའ་བོ་དེ་བྱེད་བསྡད་དུས་སྐབས་སུ་ད་ཅི་སེམས་པ་ནི་གུ་དོག་པོ་ཆགས་འདུག་ད། དཔེར་ན་ད་དགའ་བོ་དེ་མཉམ་དུ་ད་དཔེར་ན་ད་དགའ་བོ་དེ་མཉམ་དུ་བྱེད་བསྡད་ཡོད་ད་ར། ད་དགའ་བོ་དེ་མཉམ་དུ་བྱེད་བསྡད་ཡོད་སྐབས་སུ་ལ་ད་དཀྱིལ་མ་དཀྱིལ་མ་ལ་ད་སོ་སོ་ད་གུ་དོག་པོ་འདྲ་བོ་ཆགས་འདུག་ཡ། ཕ་ཆུ་དགའ་བོ་དེ་གི་དེ་སྐད་ཆ་བཤད་སྟངས་དགའ་བོ་དེ་བྱེད་སྟངས་ག་རེ་ཡིན་ན་ད་འདིའི་ཐོག་ལ་སོ་སོ་ཅིག་གུ་དོག་པོ་འདྲ་བོ་དང་ཅིག་ཆགས་འདུག་མ་འོངས་ཁོ་མཉམ་དུ་འདི་ང་འདི་མ་བྱིན་ཏག་ཏག་ཡིན། ཁོ་ཨ་འདྲས་བྱེད་ཀྱི་འདུག་འདི་མ་བྱིན་ན་འགྲིག་འདུག་འདི་ང་མ་བྱིན་ཏག་ཏག་ཡིན་རེད། སོ་སོ་སེམས་པ་གུ་དོག་པོ་འདྲ་བོ་ཆགས་འདུག་ཨ་འདྲས་འདྲ་བོ་ཆགས་ཤུགས་འདྲ་བོ་ག་རེ་བྱུང་སོང་ད་ཅི། ང་ནི་འདི་རུ་ཅི་བྱུང་མ་སོང་། ཅི་བྱུང་མ་སོང་། ང་འདི་རུ་ཅི་བྱུང་མ་སོང་། དགའ་བོ་བྱེད་དེ། ཅིག་སེམས་པ་ནི་གུ་དོག་པོ་འདྲ་བོ་དང་། ང་ཡང་འདི་ལ་འོར་ད་ཡང་དགའ་བོ་ཚར་ད་བི་ཟི་རུ་ཧ་འོ་མེད་ད་ཡང་ཕར་སི་ཊི་ལབ་ཁོ་སྐད་ཆ་ཤོད་འོར་ད་ཡང་། ཧང་གོ་བྱུང་མ་སོང་ཅི་རོ། ཁ་ལ་ན་ཡང་། དཀའ་ངལ་ལ་སང་ངས་འདི་རུ་ཧང་གོ་ཅི་མི་འདུག་ཧ་ན་ཕོན་ནང་སྐད་ཆ་བཤད་མཚམས་མཚམས་ང་ཨེ་འདི་བསམ་གི། ཨོ་ད་ཕོན་ཚང་མ་ཚུར་སླེབས་འདི་རེད་ར། སླེབས་འདི་རེད། ཕར་ལ་མང་པོ་བཏང་དགོས་མ། མཚམས་མཚམས་ཕར་བཏང་དུས་ནས་མ་རྒྱག་རོགས་བྱེད་ར། འདི་འདི་བྱས་ཡོད་ཀྱི་རེད་མ་གཞི། གཞན་མ་ང་དམིགས་བསལ་རོ་ཅི་བྱུང་མ་མྱོང་དྲང་པོ་ཤོད་ར། ཨེ་འདི་ང་རང་གཉིས་ཨན་བན་ཆགས་ཀྱི་རོ་ཡ། ད་འཁྲུག་པ་ཤོར་འགྲོ་བྱེད་རྒྱུ་ནི་མ་ར། ཨེ་འདི་རང་ཀོན་ཊེག་བརླག་གི་རོ་ར་མ་གཞི། གཞན་པ་ཧང་གོ་ཅི་འདི་བྱུང་མ་མྱོང་། ཁག་པོ་བྱུང་མ་མྱོང་བ་འདི་འདྲ། ཨོ་ཁེ། ད་འདྲེར་ད་ལས་སླ་པོ་རེད་ཤག་གི། ང་ད་འདི་འདྲ་བྱུང་བ་དམིགས་བསལ་ད་ཡ། ཨོ་ཁེ། དྲང་པོ་ཤོག་ང་འདྲ་བོ་ད་ཆ་བཞག་ན། ཨ་ནི་གོ་ཚོད་དོག་ཤོས་འདྲ་བོ་ག་དུས་ཆགས་འདུག་ལབ་ན། ཨ་ནི་ད་ཅིག་སྐད་ཆ་འདྲ་བོ་ཅིག་དགོང་དག་ད་སྐད་ཆ་འདྲ་བོ་ཅིག་བཤད་གི་བཤད་གི་ལ་ཅིག་རྩེ་འདྲ་བོ་ཤོར། ཨ་འདྲ་ཅིག་ནས་ཕོན་བཞག་ཡ་འདྲ་བོ་དང་། ད་དུས་ཚོད་མང་པོ་ར་འོང་དེ་རེད་ཅིག་ད། ད་ཅིག་ནི་དོ། ཨ་ནི་ད་ག་ལབ་དགོས་རེད། ད་ཅིག་ཀོ་མུ་ནི་ཀེ་ཤན་འདྲ་བོ་ཅིག་ཨ་འདྲ་བྱེད། ནམ་རྒྱུན་ཅིག་བྱེད་ཐོབ་ག་ལ་ད་ཅིག་ཀོ་མུ་ནི་ཀེ་ཤན་འདྲ་བོ་ཅིག་བརླག་ཨ་འདྲ་འདྲ་བོ་བྱེད་ན་ར། ཨ་ནི་སེམས་པ་ཡོད་གོ་ཚོད་དོག་པོ་ཆགས་འདུག་ད། ཨ་ནི་ཅིག་སྐྱིད་པོ་མེད་རྒྱུ་འདྲ་བོ་དང་ཨ་འདྲ་འདྲ་བོ་ཆགས་ཡ་ཅིག་ཨ་འདྲ་འདྲ་བོ་ཅིག་ཆགས་འདུག་ར། གཞན་པ་ད་དམིགས་བསལ་གྱི་ཨ་འདྲ་ཅིག་ནི་ལྟ་བ་མཐུན་མེད་ལ་ད་ཏིས་དཀའ་ལས་འདྲ་བོ་བྱུང་འདུག་ང་ད་དྲང་པོ་བཤད་ན། ཨ་ནི་ལྟ་བ་རོ་ན་འགྲིག་ཤག་ཧ་གོ། ཨོ་ཁེ། ནེག་སི་ཡ། དུས་ཚོད་མེད་ཨ་ཤི་ར། ང་རང་ལས། ཨོ་ཁེ། སྔོན་མ་དགའ་བོ་ཡི་དུས་ཀྱི་ད་ལྟ་འགྱོད་པ་ཆེ་ཤོས་གང་གང་འདུག་པས་ལབ་ཤག་ད། ད་སྔོན་མ་དགའ་བོ་དང་དགའ་བོ་བྱས་ནས་ར། སྔོན་མ་ང་འདི་མ་བྱིན་ཏག་ཏག་ཡིན་ལབ་འདུག་ཨ་འདྲ་འགྱོད་པ་འདྲ་བོ་གི་འདུག་ལབ་པ་རེད། ད་སྔོན་མ་དགའ་བོ་དེ་བྱས་ནས་འདུག་ད་ལྟ་ད་ང་སྔོན་མ་དགའ་བོ་མ་བྱས་ན། འགྱོད་པ་ག་རེ་འདྲ་བོ་འདུག་ད། འགྱོད་པ་ལས་ཁ་ཅིག་ན་བ་ད་སོ་སོ་ཁ་ཅིག་first love འགྲོ་ད། བྱས་ནས་ད་ཁྲོས་འདི་རོ་བྱེད་ར། འོ་དེ་ཏིས་འགྱོད་པ་ཁྲོས་ར་ད། ར། ཕར་ཚུར་ཁྲོས་འགྲོ་བྱེད་ར། འོ་དེ་ཏིས་འགྱོད་པ་འདུག་ཡ། མ་བྱས་ན་ཏག་ཏག་ར་འགྲོ་བསམ་གི་འདུག་ཁ་ཡིན་ན་ན། ད་ལྟ་ཡ་first love གལ་སྲིད་ཁྱོད་འགྲོ་ཆ་དེ་ན་ཡང་ཁྱོད་ཡ་མཉམ་དུ་ཡང་མི་ཚེ་རང་ཏག་ཏག་སྐྱེལ་ཐུབ་གོ་ར། ཀོན་ཊེག་དེ་ལམ་ཡག་པོ་བྱུང་ར། གཞན་པ་ང་གཉིས་ཐུག་མ་ར། ཁྱེད་first love མཉམ་ང་མཉམ་ཆགས་མ་ར་ནི། ཐུག་མ་ཟེར། ཨ་ནི། ད་དམིགས་བསལ་མི་འདུག་ད་རེས་དངོས་གནས་རང་། དམིགས་བསལ། དེ་རིང་འབྲེལ་ལ་དམིགས་བསལ་མི་འདུག་རྐྱང་རྐྱང་ཅིག་དྲི་བ་སླེབས་འདུག་ཟེར་དེ་ན་རེད་དོ། ང་ད་ལྟ་བར་དུ་ཡང་འབྲེལ་འགྲོ་ཡག་པོ་རག་མ་མྱོང་འདི། ཨོ་ཁེ། ཨ་ནི་ད་དམིགས་བསལ་འགྲོ་མི་འདུག་ག་རེ་དྲི་བ་ག་རེ་ང་གཉིས། ཡ། འགྱོད་པ་ཆེ་ཤོས་ར་ལབ་པ་ར། ད་འགྱོད་པ་ཆེ་ཤོས་ལབ་ན་ང་དྲང་པོ་བཤད་ཡིན་དོ། ཅིག་འགྱོད་པ་ཆེ་ཤོས་ར་ག་རེ་བྱུང་ལབ་ན། ཅིག་ཨ་འདྲ་ད་བྱེད་མ་མྱོང་ད། ང་དགའ་བོ་སུ་འདུག་ན་ཅིག་རྩེ་རྒྱ་ཨ་འདྲ་ཁ་སྡུག་རུ་སྡུག་ཟེར་འགྲོ་ཕུ་རྩེ་འགྲོ་ཤུགས་དོ་ལ་རི་རྩེ་དོ་དེ་ད་ང་བྱེད་མ་མྱོང་ར། ཡིན་ན་ད་དགའ་བོ་མཉམ་ད་ཐོབ་ག་ད་དགའ་བོ་ག་ཅིག་ད་རི་ཟན་འདྲ་བོ་དེ་ན་ཅིག་ཕར་ཤེར་མ་བྱེད་ད་དགའ་བོ་དུ་མཚམས་བཞག་ཡ་འདྲ་བོ་དང་། དགའ་བོ་མ་ཅིག་སྐད་ཆ་མ་བཤད་ཡ་འདྲ་བོ་དང་། ཕར་ཚུར་དུ་ཚུར་ད་ཀོན་ཊེག་འདྲ་བོ་བྱེད་ན་སོ་སོ་ཕར་མ་བྱེད་ནི་བཞག་ཡ་འདྲ་བོ་ཅིག་དོ། དེ་འདྲ་མ་བྱེད་ཏག་ཏག་ཡིན་འདྲ་བོ་བསམ་མེད་ད་ང་སེམས་པ་ན་འོང་འདི། འགྱོད་པ་འདྲ་བོ་ཅིག་འདུག་པ། དངོས་གནས་བྱས་ན་ད་སྐད་ཆ་གསལ་བཤད་བྱེད། འདི་བྱས་ན་ད་དགའ་བོ་འགྲོ། ད་འདི་ཆགས་ན་ར་ཡག་པོ་འདུག་ཡ། ད་ང་ད་ཨ་འདྲ་འདྲ་བོ་མ་ཆགས་ནི་ད་ཅིག་ཐོབ་ད་ཀོན་ཊེག་འདྲ་བོ་མཚམས་བཞག་དགོས་འགྲོ་ཁེ། ཨ་འདྲ་འདྲ་བོ་ཆགས་འཇོག་ཅིག་ད་ཏིས་ད་སེམས་པ་ནི་འགྱོད་པ་ཆེ་ཤོས་འདྲ་བོ་ཆགས་འདུག་ར། ཨོ་ཁེ། དྲི་བ་ག་ཚོད་ཆགས་སོང་། དྲི་བ་བཞི་འགྲོ་ཚར་སོང་། ཨོ་ཁེ། ད་last question། ལཱསི་ཁྱེད་རང་བྱོས། ཁྱེད་རང་། ཉ་ད་ངས་འདི་ལེན་དགོས་ར། ཁྱེད་རང་ལན་དང་ཤོས་རྒྱག་ཡ་ལོ། དང་ཤོས་ང་རྒྱག་དེ་ད་ལྟ་བར་དུ། སྔོན་མ་དགའ་བོ་བྱས་ནས་དཀའ་ངལ་ཆེ་ཤོས་གང་བྱུང་ཡོད། ད་དེ་དྲི་བ་འགྲོ་འགྲོ་ཆགས་སོང་། དྲི་བ་འགྲོ་ཚར་སོང་ནི། དྲི་བ་འགྲོ་ཚར་སོང་དེ། དྲི་བ་འགྲོ་ཚར་ཤི་ར། འགྲོ་ཚར་སོང་ད། དེ་སྐོར། ཨ་ནི་ཤུ་གུ་འདི་ཆ་དེ། ཨོ་ཁེ། དགའ་བོ་བྱེད་སྟངས་སྔོན་མ་དང་ད་ལྟ་བར་ད་ཁྱད་པར་ག་རེ་ག་རེ་མཐོང་གི་འདུག་ལབ་ཤི། དང་པོ་ཁྱེད་རང་ལབ་ད། ད་དེ་ག་ལ་འོ་ལ་གོ་ཡ། ད་སྔོན་མ་གི་དུས་ཚོད་ཀྱི་དགའ་བོ་བྱེད་སྟངས་དང་ད་ལྟ་གི་དུས་ཚོད་ལ་དགའ་བོ་བྱེད་སྟངས་དེ་གཉིས་ཀྱི་བར་ལ་ད་ཁྱད་པར་འདྲ་བོ་ག་རེ་འདུག་ལབ་ཀྱི་འདུག་ར། ད་འདི་ཡིན་ན་ཁྱད་པར་ད་ཡ་ཡ་ཡོད་རེད་ད། དང་པོ་དེ་ལ་ང་ཚོ་གཅིག་གཅིག་ལ་ད་ཀོ་མུ་ནི་ཀེ་ཤན་ལབ་ཀྱི་ར། འབྲེལ་ལམ་དེ། འདིའི་སྒང་ལ་ཡ་ཡ་ཁྱད་པར་གཅིག་འགྲོ་གི་རེད་ད། སྔོན་མ་དུས་ཚོད་ལ་ཨ་འདྲས་ཀྱི་མོ་བལ་ན་ཡོད་མ་རེད། ཡི་གེ་བྲིས་ནས་བཏང་དགོས་ཀྱི་རེད། ཨ་ནི་དེ་འདྲས་གཅིག་བྱེད་དགོས་ཀྱི་རེད་ད། དེ་རིང་སང་ཉིན་ད་ག་ལ་བར་ད་སོ་ཤལ་མི་ཌི་ཡ་གི་བརྒྱུད་ནས་ད་དགའ་བོ་ཆགས་ཡ་མགྱོགས་པོ་དཔེ་ཆགས་ཀྱི་རེད་ད། ཡིན་ན་ད་ག་ལ་བར་ད་ལམ་སང་ད་ཡང་ཁ་བྲལ་ཡ་དེ་མགྱོགས་པོ་དཔེ་ཡོད་རེད་ད། ད་སྔོན་མ་དུས་ཚོད་ལ་འདི་ཡོད་མ་རེད། ག་ཅི་ནས་རེད་ལབ་ན་སྔོན་མ་གི་དུས་ཚོད་དེ་ལ་ག་རེ་དགའ་བོ་ཆགས་ཡ་ལ་དཀའ་ལས་དཔེ་ཡོད་རེད། ཡི་གེ་ཅིག་བཏང་པ་ཡིན་ན་ཡི་གེ་དེ་སླེབས་ལ་ཉིན་མོ་མང་པོ་ཅིག་འགོར་གྱི་རེད། ཕར་ཕྱོགས་དེ་ག་ཅིག་ཁ་བྱང་ཅིག་དགོས་ཀྱི་རེད། ཚང་མ་དགོས་ཀྱི་རེད་ད། དེ་འདྲ་ཅིག་དེ་འབྲེལ་བ་ཆགས་ཡ་ལ་དཀའ་ལས་ཡོད་རེད་ད། ཡིན་ན་འདི་ལ་བབ་པའི་ད་ཨ་ནི་འབྲེལ་བ་དེ་བཅད་ཡ་ལ་ད་བྷི་རེག་ཆགས་ཡ་ལ་ད་ཡ་ཡོད་དེ་ཡོད་རེད་ད། དཀའ་ལས་ཁག་པོ་ཡོད་རེད་ད། ཨ་ནི་བརྩེ་བ་འདི་ཡིན་ན་རང་ད་ལྟ་གི་དུས་ཚོད་ཀྱི་བརྩེ་བ་སྤྲད་སྟངས་དང་སྔོན་མ་ཇི་འདྲ་རེད། སྔོན་མ་གི་བརྩེ་བ་དེ་ཚོ་ད་གཅིག་གཅིག་དགའ་བོ་གི་བརྩེ་བ་དེ་ད་དངོས་གནས་ཁོ་རང་ད་སེམས་པ་གཏིང་གི་བརྩེ་བ་འདི་ཡོད་རེད་དོ། ཡིན་ན་ད་ལྟ་གི་དུས་ཚོད་འདི་ལ་ངའི་བརྩེ་བ་དེ་དུས་ལྟར་ར་ངས་དྲང་པོ་བཤད་ན་ད། ད་ཅིག་ལོ་ཡར་སླེབས་རྒྱུ་ཚོ་ནི་ཚོ་ལོགས་ཀ་རེད་དོ། གཞན་པ་གཞོན་གཞོན་དེ་ཚོ་ད་འདྲ་མི་ཚེ་བསམ་བཏང་ན་ད་དགའ་བོ་བྱེད་དགོས་མ་རེད་བསམ་གི་འདུག་ངས་ད། ཅིག་ད་སོ་སོ་གནས་སྐབས་གནས་སྐབས་ཀྱི་བདེ་བ་ལ་བརྟེན་ནས་ད་དུས་དགའ་བོ་བྱེད་དགོས་རེད་བསམ་གི་འདུག་འོང་འདི་ཁྱད་པར་ཆེ་ཤོས་འདྲ་མཐོང་གི་འདུག་ནི་འདྲེ། ང་ཡང་ཁྱད་པར་ག་མཐོང་གི་ན་ད་ལྟ་དང་སྔོན་མ་ང་ཅིག་དང་བ་ར། ང་ད་ལྟ་དང་སྔོན་མ་ག་ཅིག་ག་འདི་འགྱུར་བ་ཆེན་པོ་འགྲོ་འདུག་བསམ་ན་ག་རེ་བསམ་གྱི་འདུག་ལབ་ན་ར། ཨ་མ་གཞན་ཚོ་ཞིག་ལ་སུ་ད་ཉང་ཚིག་འགྲིག་དེ། འགྲིག་ཨ་ནི་ཡ་ཡ་ག་རེ་བསམ་གྱི་འདུག་ལབ་ན་སྔོན་མ་འགྲོ་དུས་ཚོད་ཡིན་ན་ཡ་སོ་སོ་ཆུང་ཆུང་འགྲོ་རེད། བསམ་བློ་བཏང་སྟངས་ཡིན་དེ་མེ་ཅོར་ཆགས་ཡོད་མ་ར། ཊི་ནེ་ཇི་ར་ཚང་མ་ད་འོན་ཏེ་ཡ་མགོ་ཚོས་གོ་མ་ར་ད། བརྩེ་བ་ཞེ་དྲག་ད་ག་དེ་ཧ་དེ་ལབ་ནས་བརྩེ་བ་ཡིན་ནའི་དངོས་གནས་ཏེ་ཏེ་སྐོར་ཏེ་ཡིན་ནའི་བས་ཅིག་བེད་ཁོ་ར། ད་ལྟ་འགྲོ་ད་བྱེད་ཐུབ་རེད་བསམ་གྱི་མི་འདུག་ག་ན་ན་སོ་སོ་ད་ག་ལབ་རེད། སོ་སོ་གི་དགའ་བོ་ལ་ཀེར་ དགོས་ར་ད། དངོས་གནས་ན་སོ་སོ་གཅིག་པོ་མ་ར་ཡ། བུ་གིས་ང་ལ་རང་བྱེད་བསྡད་དེ་གཅིག་པོ་མ་ར། སྔོན་མ་ཡིན་ན་བུ་དེ་གིས་ད་བུ་དེ་དེ་ཆེ་ཡིན་དེ་ད་ང་ཚོ་ལ་ཡག་ག་འགྲོ་བྱས་འགྲོ་དང་གཅིག་ཡོད་འོ་འདི་འགྲོ་བྱོས། ད་ང་ཚོ་གིས་ཕར་བྱེད་དུ་མ་ད་ད་ལྟ་འགྲོ་ཡིན་ན་ང་ཚོ་འགྲོ་འགྲོ་འགྲོ་ཆ་རེད་གཅིག་ཡོད། བསམ་བློ་བཏང་སྟངས་དེ་ཚོ་ཆེན་པོ་ཆ་རེད་ད་གཅིག་བརྩེ་བ་བསྟན་སྟངས་དེ་ཚོ་ད་འགྲོ་འགྲོ་འགྲོ་ཆ་འགྲོ་ཡ་ཅོ་ཨ་འདི་རོ་ཅིག་ད་ངས་ལན་འགྲོ་ཏག་ཏག་འདུག་རྒྱ་ཟེར་ད་ག་ཞིག་བྱུང་། མར་ཆེ་ལན་ག་རེ་ཁྱེད་ཚོ་ག་རེ་གོ་ཚོད་མ། མར་ཆེ་འདི་རྡོག་འདི་ལ་དེ་ར། སྔོན་མ་གི་དུས་ཚོད་ཀྱི་ད་དགའ་བོ་བྱེད་སྟངས་ཀྱི་བྱེད་སྟངས་བྱས་ར། ད་ལྟ་དགའ་བོ་བྱེད་སྟངས་ཀྱི་གཉིས་ཡོད་ར་ད། ར་ར། དེ་གཉིས་ཀྱི་མ་ལ་ཁྱད་པར་ག་རེ་འདུག་ལབ་འོར་ད། ཁྱད་པར། ད་ཁྱད་པར། དབྱར་ཁ་དང་དགུན་ཁ་ལ་ཁྱད་པར་འདུག་ཨ། དགུན་ཁ་ལ་གྲང་མོ་དབྱར་ཁ་ལ་ཚ་བ་ཚ་བོ་འདུག་ཁྱད་པར་འདུག་འོ་འདི་འདྲ་བོ་ད་དེ་གཉིས་ནང་ལོགས་ནས་ད། ད་བསམ་བློ་བཏང་སྟངས་རེད་ཤི་ད་ང་ནི། བསམ་བློ་བཏང་སྟངས་འགྲོ་རེད་ཤི་ད། བསམ་བློ་བཏང་སྟངས་དཔེར་ན་འགྲོ་རེད་ཤི། ཨེག་ཛམ་པལ་ཅིག་ཡ་ཨེག་ཛམ་པལ་ཅིག་ང་ཡ་འདྲ་མི་འདྲ་ལ་འགྲོ་འདུག་ག་ལོ། བསམ་བློ་བཏང་སྟངས་འགྲོ་རེད་ཤག་ལེ། སྔོན་མ་དེ་ཚོ་ད་དངོས་གནས་འོ་ར་དྲང་པོ་ཤོག་ར། སྔོན་མ་དེ་ཚོ་ནས་ཆུང་ཆུང་སྐབས་སུ་ནས་སོ་སོ་ཆུང་ཆུང་ར་ཏིས། བློ་སེམས་གཅིག་ཏུ་སྒྲིམ་གིན་སྒྲིམ་གིན་ར་ད་མི་དེ་ལ་དངོས་གནས་འོ་ར་ད་དགའ་བོ་ཅེ་ཁྲ་མ་ཉོ་ལེ་first love རེད་ལ་ནི་ཡོད་བརྩེ་བ་དེ་ཨ་ཅིག་ར། ད་དེ་རིང་ཁ་སང་འགྲོ་ཡིན་ན་ཡང་ཏིས་ཅིག་བརྩེ་བ་ཌའུན་བྱས་ལ་ཡིན་ན་ཁྱོད་བརྩེ་བ་ཌའུན་བྱས་ལ་མི་ད་ཡང་ང་དངངས་སྐྲག་ར་ཞིག་ཡོད་དེ་ཡ། མ་ད་དགའ་བོ་འགྲོ་ད་next དགའ་བོ་བྱེད་དུས་ལ་ཡོད་ད། ད་ད་ཁྱེད་རེ་ད་རེ་ད། ཨ་ལེ། ཡིན་པ་ར་ཡ། ད་ད་ང་གཉིས་ར་ད་ངའི་next ལ་དགའ་བོ་བྱེད་དུས་ལ་ཡིན་པས། ཁྱོད་ཀྱི་ངེད་ལ་ལ་འོ་ད། ཨ་ལེ་ལེ། ཁྱོད་ཀྱི་next ལ་འོ་མ་ད། No next, no ཇ་ག no seat. ཨ་ནི། ད་གང་ཞིག་ད་ལན། ཨོ་ཁེ། ད་དེ་རིང་གང་ཞིག་ག་འདྲ་ཆགས་ན་འདུག་ང་གཉིས་འདུག་ཁ་ཅིག་ན་ང་གཉིས་དྲང་པོ་བཤད་ན་འདུག་དང་པོ་དང་དངོས་གནས་ཅིག་ན་ང་གཉིས་འདུག་ང་རང་གཉིས་འདུག་ཅིག་སྐད་ཆ་འདྲ་བོ་བཤད་དགོས་བསམ་སོང་། ཡིན་ན་བསམ་བློ་མང་པོ་བཏང་ཡིན་ར། ཡང་གཞན་པ་དེ་ལ་མང་པོ་ཅིག་གནོད་ས་རེད་བསམ་སོང་། ཨ་ནི་རྣམ་པ་ཚོ་སེམས་པ་ན་བསམ་ཚུལ་ག་རེ་འདུག་ར། ང་གཉིས་བསམ་ཚུལ་དེ་འདུག་ཨ་ནི་འགྲིག་དེ་འགྲིག་མི་འདུག་རྣམ་པ་ཚོ་འོག་ལ་ཡིན་གཅིག་མིན་གཅིག་ཀོ་མེན་ཊི་བྲིས་རོགས་བྱེད་ལབ་ཡིན་ར། ཡིན་གལ་སྲིད་འདུག་ད་ད་འདྲ་དེ་ལ་ངས་ད་ག་ས་ད་ཡག་པོ་སྐད་ཆ་མ་སོང་ར། ཨ་ནི་རྣམ་པ་ཚོ་ངོས་ནས་འདུག་ཅིག་དྲི་བ་དེ་འདྲ་ཡོད་པ་ཡིན་ན་ར། ཨ་ནི་འོག་ལ་ཀོ་མེན་ཊི་ནང་བྲིས་རོགས་བྱེད་ད་ལ། འདི་ཡི་ནང་ལོགས་ང་ཚོ་ལན་རྒྱག་ཐུབ་པ་བྱས། ང་ཚོ་ལན་རྒྱག་ནས་གཞན་པ་ལ་གནོད་མི་འཇུག་དེ་འདྲའི་གི་འདུག་ལན་དྲི་བ་དེ་འདྲ་ཡོད་ན་ར་ང་ཚོ་དེ་མཇུག་མ་གི་བརྙན་ཐུང་ནང་ལ་འདུག་ཨ་ནི་དངོས་གནས་ཁོ་ར་ལན་རྒྱག་ཡ་ཡིན་ལབ་ཡིན། ཨ་ནི་དྲི་བ་གཅིག་ཡང་ང་དྲི་བ་གཅིག་སླེབས་པ་ནང་དེ་ག་སླེབས་ཟེར་ང་དྲི་ངེས་ནང་ཟེར་ཡ་དྲི་ཡ་ལ། ད་ཉི་མ་ང་ཅི་ཉི་མ་ex འགྲོ་ཡོད་ར། ད་ex་ex་སུ་ཡིན་ནས་མེད་ནས་ལན་ད། ད་ཁྱོད་རང་ང་ཅི་མི་མོ་ད་ཁ་ལོ་པད་ཁོ་ར་དྲན་གསོ་དྲན་གསོ་གཅིག་ལ་ད། ད་དྲན་གསོ་བྱེད་ཡོད་ར། ད་འདི་པད་ཁོ་ར་ད་དྲན་པ་བརྗེད་ཅིག་ཡིན་ལ་first time ང་མོ་མཉམ་དུ་འདི་ཕྱིན་ཡིན་ལ་ཅི་first time ད་དང་ཤོས། ང་དྲན་གསོ་ཆེ་ཤོས་ག་རེ་ཡིན་ལབ་ན་ང་རང་དགའ་བོ་གི་ད་ནང་ལོགས་ནས་ད། ད་སྔོན་མ་དགའ་བོ་ལབ་ན་འགྲིག་གི་རེད་ད། ང་ཡག་ཤོས་ཅིག་ང་ག་རེ་ཡིན་ལབ་ན་མཉམ་དུ་ད་ཨ་ནི་འདི་སྔོན་ལ་ད་གོང་ས་མཆོག་མཇལ་ཁ་རག་མྱོང་ཡོད་ད། གོང་ས་མཆོག་མཉམ་དུ་མཇལ་ཁ་རག་ཡ་དེ་ད་མོ་གི་བཀའ་དྲིན་གྱིས་ད་ང་མཇལ་ཁ་རག་སོང་ད། ཨ་ནི་རྒྱལ་བ་ཀརྨ་པ་མཉམ་དུ་ད་ང་རང་གཉིས་ད་དུས་སུ་དེ་ནི་མཉམ་དུ་མཇལ་ཁ་རག་སོང་ད། རྒྱལ་བ་ཀརྨ་པ་འདི་སྔོན་ལ་ང་མཇལ་ཁོ་ར་མ་མྱོང་ད། ད་འདི་ངས་ཅིག་ད་དངོས་གནས་ད་སྔོན་མ་ང་རང་དགའ་བོ་ནང་ལོགས་ད་ད་ཅིག་དེ་དུས་སྐབས་སུ་ད་ང་ཡག་ཤོས་འདི་བྱུང་སོང་ད། ད་དངོས་གནས་ཁོ་ར་ད་ཅིག་སོ་སོ་གི་ད་སེམས་པ་ན་མ་འོངས་པ་བརྗེད་མ་ཐུབ་ཡ་གི་ད་ཅིག་ད་ང་ར་ད་ག་རང་འདི་ཡིན་ད། ཨ་ནི། ད་ང་ཡང་ང་ཡིན་ན་ཡང་ང་རང་ཡང་ཨོ་པོ་ཟིཊ་རེད་མྱངས། ང་ཡིན་ན་ཡང་ཉི་མ་ཉི་མ་picture hold འགྲོ་ཡ་picture hold འགྲོ་འདི་ད་ཅི་ཅི་གཏེར་ཁོ་སྐབས་སུ་བདེ་བ་ལ་ད་ཡིན་གྱི་ར་ཧང་མ་སོ་ཡ་ཡིན་ནའི་ཡ་ད་ཁ་ལོག་ཡ། ཆེན་པོ་འགྲོ་འདི་མོལ་འདི་འདི་ནང་ལྟ་རྒྱུ་རེད་འདི་ད་first time ཡ་འོན་ལྟ་ར། འོན་ཏེ་first time གར་ལྟར་ལབ་པ་དེ་དུས། Student of the Year ཡ་འོན་ཏེ་དེ་དུས་ཚོད་དེར་འོ་དེ་དུས་first time ང་ཡ་picture གཏུམ་མོ་ལྟ་ག་འགྲོ་མུ་བི་ལྟ་ག་འོན་ཏེ་ད་ཡ་དེ་དུས་ཁ་ན་first time ད་མཐོང་ར་ད་ཕྱི་ད་ད་ལྟ་བར་མཐོང་མ་མྱོང་ར་ད་འོན་ཏེ། ཨོ་ཁེ། ད་ཨ་འདྲའི་འགྲོ་ཞིག་ཆགས་སོང་ར། ཨ་ནི་རྣམ་པ་ཚོ་ག་རེ་མཐོང་སོང་ར། ཨ་ནི་འོག་ལ་ཀོ་མེན་ཊི་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་ལབ་ཡ་ཡིན་ར། ཨ་ནི་ད་ལྟ་བར་དུ་ད་ཌི་ཨར་ང་གཉིས་ཀ་ཅིག་ད་བརྙན་ཐུང་ཚོ་ལ་རྣམ་པ་ཚོ་གིས་ད་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་ནི་ད་ཌི་ཨར་ང་གཉིས་ད་དེ་རིང་དུས་ཕྱིན་ནས་14K དུས་སླེབས་པ་དེ་ད་དངོས་གནས་ད་ཁ་ཤས་ལ་ད་དྲང་པོ་བཤད་ན་14K ལ་ཉུང་ཉུང་མཐོང་གི་ཡོད་རེད་ད། ཡིན་ན་ཌི་ཨར་ང་རང་གཉིས་ལ་ད་ཡ་ཡོད་མང་པོ་ཡིན་དྲང་པོ་བཤད་ན་ད། ང་རང་གཉིས་ཀྱིས་ཧ་གོ་གོ་ར། ང་རང་གཉིས་ཀ་ཅིག་བི་ཌི་ཡོ་ག་ཅིག་ག་འདྲ་ཆགས་ཀྱི་ཡོད་མེད། བི་ཌི་ཡོ་གི་ད་ག་ལ་བར་ད་ཀོན་ཊེན་ཊི་ལ་གི་ད་དུས་ཚོད་ག་འདྲ་ཅིག་ཡོད་མེད་ང་རང་གཉིས་ཧ་གོ་གོ་ར། འདི་གི་ད་ཨ་ནི་རྣམ་པ་ཚོ་ད་ག་ཚོད་རྒྱབ་སྐྱོར་གནང་བ་འདི་ལ་ད་ཧ་ཅང་གི་ཨ་ནི་ཚད་མཐོ་ཡིན་ད་ང་རང་གཉིས་ལ་ད། ཨ་ནི་ད་དུང་ཡིན་ན་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་གིས་ང་ཚོ་ཨ་ཅེ་ད་སྒྲུང་བཤད་རྒྱུ་འགྲོ་ད་སྐད་བཤད་སྟངས་དེ་ཚོ་ཚང་མ་ལ་ད་གནང་རོགས་གནང་རོགས་རོགས་མཐོང་གི་ཡོད་ཟེར་ཡ། གང་ཞིག་ད་མ་ཟེར་ཡ་ཡིན་ནི། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ར། བཀའ་དྲིན་ཆེ། ཚང་མ་ལོ་ལ་ག་ཡིན་ན་ད་སབ་སི་ཀ་རའི་བར་གཅིག་གི་ལོང་ཡ་ཁག་པོ་འདུག་ར། ད་ཁྱོད་ཚོ་གིས་ང་ཚོ་ལ་ཡ་ལབ་ཡོད་དང་མི་མང་ཅིག་ཀ་མེན་འགྲོ་དང་ང་ལ་སའིཌ་ལ་མེ་སེ་ཇི་འགྲོ་ནས་མང་པོ་སླེབས་སོང་ཡ། དེ་ངས་ལ་ངས་ལ་ར་ཡ། ཨ་ནི་ང་རོགས་པ་དེ་འདྲ་མང་པོ་སླེབས་སོང་། ད་ཁྱོད་ད་སྐད་ཆ་ཚང་མ་ཡོད་བེབ་ནས་བཞག་འདུག་ཨ་རོ་ལབ་ནས་ཡ་མེ་སེ་ཇི་སའིཌ་ལ་མང་དྲགས་སླེབས་འདུག་ཡ། རྣམ་པ་ཚོ་ཨ་ནི་ཁ་ལོ་སཔོར་ཊི་བྱེད་མཁན་དེ་འདྲ་མང་དྲགས་སླེབས། ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ར། བཀའ་དྲིན་ཆེ་ཚང་མ་ལོ་ལ་ཡ། ད་དུང་མུ་མཐུད་ནས་སཔོར་ཊི་བྱེད་རོགས་བྱེད་ལབ་ར་ཡ། དངོས་གནས་ལས་ཕན་མ་ཐོགས་ནས་ད་ནི་ང་ཚོས་མི་ལ་ཕན་མ་ཐོགས་ནས་ང་ཚོས་མི་ལ་གནོད་ནི་སྐྱེལ་གྱི་མེད། མི་ཁ་ཤས་ལབ་འདུག་ར། དྲང་པོ་ཤོད། དེ་ངས་ལ་སྐད་ཆ་ད་དྲིས། ང་གཅིག་ལ་ཅོ་ལ་ཀུ་ཅུ་ཀུ་ཅུ། ཧ་ལ་ཡ་ལ་ན་ཡ་དེ་ངས་ལ་ཡ། ང་ཚོ་གི་མི་སྐྱོ་བོ་ལ་རོགས་པ་བྱེད་ཀྱི་མི་འདུག་ལ་ལབ་འདུག་མི་དེ་ཚོ་གི་ཡ། དྲང་པོ་བཤད་འོ་ར། ད་དེ་ད་འདྲ་ངས་འདི་ད་བརྙན་ཐུང་ད་ནི་རིང་པོ་ཆགས་འགྲོ། སྐར་མ་25་སླེབས་ས་ཞིག་ར། འདིའི་སྐོར་ལ་ང་རྗེས་ལ་ང་སྐད་ཆ་གཅིག་ལབ་ཡིན་དོ། ང་གཉིས་ད་འབྲེལ་ང་གཉིས་ད་ཁ་ཅིག་བི་ཌིའོ་ཁ་ཅིག་ནི་བཟོ་གི་མེད་པའི་རྒྱུ་མཚན་ཡོད་ད་ལོ། རི་ཟན་ཡོད་དོ། ནས་རི་ཟན་དེ་ང་ཚོ་གི་ད་དེ་མཇུག་མ་གི་བརྙན་ཐུང་ནང་ལ་ང་ཚོ་དུས་ལ་རྒྱག་མ་རེད་དེ། དེ་ན་བི་ཌིའོ་ཡི་རིང་པོ་ཆགས་འགྲོ། དེ་ནས་ཁ་ཅིག་ལབ་ཡོད་དོ། སྙིང་རྗེ་ཡང་ཁ་ཕྱི་རྒྱལ་བསྡད་མཁན་ད་དེ་ཚོ་དོ། ཅིག་དུས་ཚོད་མེད་དུས་ཙམ་པ་ལ་ད་ནི་ལྟ་མཁན་བྲོ་བ་བྱས་ལྟ་ཡ་གི་དུས་ཚོད་མ་རག་དུས་ཙམ་པ་ཡག་པོ་མི་འདུག་ར། འདི་གི་ད་ད་རང་ང་གཉིས་མཚམས་བཞག་གོ་ར་འདྲེ། ཡ་ཡ། ལགས་སོ། ཨ་ནི་ཚང་མ་ལོ་ལ་ཀུ་ཅི་ཀུ་ཅི་ཝེ་ཀྲིབ་ཀར་ནས་ཡ་ཡ་ཉོས་དྲན་པ་མ་བརྗེད་རོགས་གྱིས་ལབ་ཅོ། ཨོ་ཁེ། ང་ཚོ་ལ་ཡང་ཅིག་རག་འགྲོ་ཡོད་མ། ང་ཚོ་ལ་ཁ་སྐད་ཅིག་ཡོད་མ་རེད་དོ། ང་ཚོ་ལ་ཁང་ཁུ་ཞིག་མིན་བསམ་པ་ཡང་བསམ་གྱི་ར། ཡང་ང་ཚོ་ལ་ཅིག་སྤྲད་ཤག་ཨ་ནི་ཡང་ཁོ་ཚོ་གི་རེ་བ་རྒྱག་གི་འདུག་ལབ་ནས་ང་ཚོ་ལ་ཅིག་སྤྲད་མ་སོང་། ད་ཡང་ཁང་ཁུ་ཅིག་རག་ཡོད་མ་རེད་ཡ། ཨ་ནི་དགོས་ཡ་མི་འདུག་ར། ཨ་ནི་ཡིན་ནའི་ང་ཚོ་གི་ད་བོད་པ་གཅིག་པ་རེད། ཨོ་ད་ཅིག་ཡར་རྒྱས་འགྲོ་ན་ཅིག་ཕ་བསམ་གྱི་ར། སེམས་པ་ནང་ལ་འོ་འདི་ང་ཚོ་གི་རོགས་པ་བྱེད་ཀྱི་ཡོད། ད་ལྟ་བར་དུ་ད་མི་དེ་ཚོ་གི་ཁ་ཤས་ཡ་ཁེབ་ར་སྟོན་ཡས་འགྲོ་ཡོད་ན་ང་རང་ཚོ་ལབ་ན་འགྲིག་གོ། ང་ཚོ་ཚང་མ་ཨོ་ཨོ་ལབ་ནས་ང་ཚོ་གི་ཁེབ་ར་སྟོན་ཤེས་ཀྱི་རེད། ཁྱོད་རང་ཚོ་ལ་ཕན་ན་ར། རྣམ་པ་ཚོ་ལ་ཕན་ན་ནི་ངས་ང་ཚོ་གི་བྱེད་ས་བྱེད་བྱེད་ག་ཡོད་མ། ང་ཚོ་སྐད་ཆ་བཤད་ལ་གང་སྐུ་བྱེད་ཡོད་མ་རེད་ཡ། འོ་འདི་རྣམ་པ་ཚོ་གི་ད་གལ་སྲིད་ང་ཚོ་ལ་ཨ་ནི་ཡང་ཅིག་བྱེད་དགོས་ཡ་ག་ཅིག་འདི་བྱེད་ཡོད་ན་ཨ་ནི་ང་ཚོ་ལབ་རོགས་བྱེད། ང་ཚོ་གི་ལབ་བཞག་གོ། ང་ཚོ་ནམ་རྒྱུན་ད་བི་ཌིའོ་རོ་སི་དེ་སྐབས་མདུན་ལ་ཏིས་ཅིག་ལབ་ར། ཨ་ནི་ཁྱོད་རང་ཚོ་ལ་ཕན་ཐོགས་ན་འགྲིག་གོ་རེད། ལགས་སོ་ལྷན་རྒྱས་ཚོ། ཨ་ནི་དེ་ག་རང་ཡིན། ད་རིང་གི་བརྙན་ཐུང་ཨ་ནི་སཔོར་ཊི་ཡག་པོ་བྱེད་རོགས་བྱེད་ར། ད་ལྟ་བར་དུ་སཔོར་ཊི་དཔེ་ཡག་པོ་བྱེད་སོང་། ཨ་ནི་སྐད་ཆ་ཨ་ནི་ཁ་ནི་མགྱོགས་ཁ་མགྱོགས་ཁྲལ་ར་ཡང་ཁོ་ཚོ་འགོ་ཚུགས་ཡོད་ན་མེད་ན་ཧང་མ་སི་ར། ཡ་ཡ། ཨ་ནི་ཚང་མ་ལོ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་བྱེད། ཨ་ནི་མཐའ་དོན་དེ་ལ། གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་ཀྱི་བདེ་རྩ་མགྱོགས་ནས་ཉེ་དུ་སེལ་བའི་བཀྲ་ཤིས་སྨོན་ལམ་ཞུ་ཡོད། ལགས་སོ། ཚང་མ་ལོ་ལ་བའི་བའི། ཚེ་རིང་། Love you all. ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།